ཚོད། ལ་ཀྱ། ད་དེ་8་རེད་ད་ཆུ་ཚོད་8་རེད། ཁྱོད་ཁྱོད་དུ་མ་རང་ནི། ཁྱོད་ནི་ཁྱོད་ནི་ཞུགས་དང་ད་ད་རྣམ་པ་ཚང་མ་བསྡད་ཟིན་ད་ལ་དྭགས་ལ་མར་ལས་ཁྱོད་ནི་འགྲིག་གི་ཡོད་ད་ཁྱོད་ནི་ཞུགས་འདུག་ད་ཁྱོད་ནི་ཁྱོད་ནི་ཁྱོད་ནི་ང་རང་ནི་ད་ནི་ཚང་མ་འདི་ཚོད་རེད་ཁ་ལག་རེད། ད་ཁྱོད་ཁྱོད་ལས་ས་འདི་ཚོད་མ་སྲིད་ཡོད་འདུག་ད་ད་ཚང་མ་ཉི་མ་ང་ད་འདི་ཚོད་ཐོག་ནི་ཁྱོད་ནི་ད་འགྲོ་ཨ་ཁྱོད་རང་མ་ཤོད་ཕྱི་པར་ནང་འདི་ཚོད་ལ་ནི་པ་བ་དང་ང་ད་འདི་ཚོད་ལ་ད་སྲིད་ཀྱི་མོ་སྲིད་ཀྱི་འདུག་ད་ང་ཏན་ཏན་ནི་ཞང་བ་ཞུས་ཆོག་ད་ལ་དྭགས་ཚོད་ནས་ད་ཁྱོད་ནི་རྒྱལ་དུ་ད་ད་ཞང་མ། རྗེས་སུ་བྱུང་འདུག་ཨ་ནི་སྐབས་མ་སྲིད་ཀྱི་འདུག་ཨ་ནི་ད་ལྟ་དེ་ཚོ་ང་ཚོ་དགོངས་པ་དེ་ཚོ་ང་ཚོ་ཤ་རེ་བ་དེ་ཚོ་ཕེབས་ན་དེ་ཚོ་ཕེབས་མ་ཐུབ་པ་དེ་འདྲ་ན་དེ་ཚོ་དེ་ཕེབས་རོགས་གནང་ཞུ་ཡ་ཡིན། ཕེབས་མ་སྲིད་ཡ་ཚོ་དེ་དཔེ་བཟང་པོ་རེད། ད་དེ་ཅིག་ལོ་ཚོ་དེ་ཚོ་ཤེས་ཐུབ་པ་ཡིན་ན་འོ་ད་ང་རང་ཚོ་ལ་དྭགས་ལ་མར་སླེབས་ནས་རྒྱ་རོགས་ནས་རྒྱ་གར་དེ་ཚང་མ་རག་སོང་། ཨ་ནི་དེ་སུམ་ཅུ་ཚང་མ་རག་མར་སླེབས་ད་ང་རང་ཚོ་ཞང་མོ་ཤེས་ཤེས་ནས་ཤེས་ཐུབ་པ་ཕེབས་མ་སྲིད་ཡ་ཚོ་དེ་མ་ཚ་དེ་ཚོ་ཕེབས་ན་དེ་ཚང་མ་ཁམས་གསོ་དེ་ཚོ་མ་སྲིད་ཀྱི་རེད། རྣམ་པ་ཚོ་ཡིན་ན་རྗེས་མ་ང་རང་འདི་འདྲ་དང་ཕན་ཚུན་ཞུ་བ་ཡ་བྱ། ལོ་ཤ་རང་ཚུགས་མ་ཤ་ཤ་མ་ཕེ་དོ་ལ་ཡ་ཨ་ནི་ཞུ་བ་ར་ཡོད་ན་ཕེ་མ་སྲིད་ཀྱི་རེད། མང་པོ་ཕེ་ཡ་ལ་སོ་ད་རེད། ཨ་སྐད་བཏང་གི་ཤོག